ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་མི་འདུག་ཡ་ཏེས་གོ་ཨ། ཏེས་གོ་ཨ། ཏེས་གོ་ཨ། ཡ་སུ་མཐོང་གི་མི་འདུག་ཡ་མཐོང་མཁན་དེ་ཚོ་སྐད་མ་རྒྱག་མཐོང་མཁན་དེ་ཚོ་སྐད་མ་རྒྱག་སུ་མཐོང་གི་མི་འདུག་མ་མཐོང་མཁན་སུ་རེད། ད་ཚང་མ་མཐོང་གི་འདུག་ཨ། མཐོང་གི་མི་འདུག་མཐོང་གི་འདུག་རྒན་ལགས། སུ་མཐོང་གི་མི་འདུག་སུ་མཐོང་གི་མི་འདུག་ཨོ་ཁེ། བསྟན་འཛིན་སྣང་གསལ། བསྟན་འཛིན་སྣང་གསལ་མཐོང་གི་མི་འདུག་ཨེ། ཀུན་གསལ། བསྟན་འཛིན་ཀུན་གསལ་མཐོང་གི་མི་འདུག་ཨེ། མཐོང་གི་མི་འདུག་ཅེ། བསྟན་འཛིན་ཀུན་གསལ་མར་གཅིག་ཐོན། མགོ་ནས་གཅིག་འཛུལ་དེ་ཡ། ལགས་སོ། གཞན་པ་སུ་མཐོང་གི་མི་འདུག་གཞན་པ་ཚང་མ་མཐོང་གི་འདུག་ཨ། ཨོ་ཁེ། བསྟན་འཛིན་ཀུན་གསལ་གཅིག་པོ་རེད་འདུག་ཨ། བསྟན་འཛིན་ཀུན་གསལ། མཐོང་གི་འདུག་ད། ལགས་སོ། དཔེ་ཡག་པོ། དཔེ་ཡག་པོ། ཡ་ད་ང་ཚོ་དེ་རིང་གི་ཡིག་ཚད་དེ་འགོ་བཙུགས་ཀྱི་ཡིན་ད། དེ་མཐོང་གི་འདུག་ཨ། སྤྱི་ལོ་2021ལོའི་སེར་བྱེས་འབྲིང་རིམ་སློབ། སེར་བྱེས་དྲ་ཐོག་སློབ་ཁྲིད་ཟླ་རྒྱུགས་གསུམ་པའི་ཡིག་རྒྱུགས་འཛིན་གྲྭ་གཉིས་པ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་རིང་གི་ཡིག་ཚད་དེ་ནང་ལོགས་ལ། ང་ཚོ་སྡེ་ཚན། ཡིག་རྒྱུགས་ཀྱི་སྡེ་ཚན་མ་འདྲ་བ་གསུམ་ཆགས་ཀྱི་ཡོད་རེད། དང་པོ་དེ་ཀློག་རྩལ་སྡེ་ཚན། འོ་དེ་འདུག་བ། དང་པོ་དེ་ཀློག་རྩལ་སྡེ་ཚན་རེད། ཡ་སློབ་ཕྲུག་ཚང་མ་དེ་ཁ་པར་ཁ་རྒྱབ་བ། ཁ་པར་ཁ་རྒྱབ་བ། དེ་བསྟན་འཛིན་ཀུན་གསལ་ཁ་པར་ཁ་རྒྱབ་ད། ཡ་ཁ་པར་ཁ་རྒྱབ་བ་ཡ། ད་དུང་སྤུ་གཅིག་ལགས་སོ། དང་པོ་ཀློག་རྩལ་སྡེ་ཚན། གཉིས་པ་དེ་ང་ཚོ་བྲིས་བཀོད་སྡེ་ཚན། གསུམ་པ་དེ་གཏམ་བཤད་སྡེ་ཚན་ལ་སྡེ་ཚན་མ་འདྲ་བ་གསུམ་ཡོད་རེད་ད། གོ་ཚོད་སོང་ཨ། ཏེས་གོ་གཅིག་སྐད་ཞེ་པོ་ཨི་ཀོ་བྱེད་ཀྱི་འདུག་ཨོ་ཡ། ད་དང་པོ་ང་ཚོ་ཀློག་རྩལ་སྡེ་ཚན་ཅིག་འདུག་ཨ། ཀློག་རྩལ་སྡེ་ཚན་འདི་ནས་འགོ་བཙུགས་ཀྱི་ཡིན་ད། ཀློག་རྩལ་སྡེ་ཚན་འདིའི་ནང་ལོགས་ལ་སྤུ་གུ། དང་པོ་དེ་བསྟན་འཛིན་དགའ་སྐྱིད་རེད། གཉིས་པ་དེ་ཀརྨ་བརྩོན་འགྲུས་མཐར་ཕྱིན། གསུམ་པ་དེ་བསྟན་འཛིན་ཉི་མ། བཞི་པ་དེ་ཀུན་དགའ་ཚེ་བརྟན། ལགས་སོ། ཀུན་དགའ་ཚེ་བརྟན་བྱས། ད་དང་པོ་ང་ཚོ་ཀློག་མཁན་དེ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། བསྟན་འཛིན་དགའ་སྐྱིད་རྒན་ལགས་སྐད་གོ་གི་འདུག་གས། སྐད་གོ་གི་འདུག་བསྟན་འཛིན་དགའ་སྐྱིད་ག་པར། བསྟན་འཛིན་དགའ་སྐྱིད་གདོང་པ་སྟོན་ད། ག་པར་བསྟན་འཛིན་དགའ་སྐྱིད། དེ་ཚང་མ་གདོང་པ་སྟོན་ཨ། བསྟན་འཛིན་དགའ་སྐྱིད་གདོང་པ་སྟོན་ཨ། ཡ་ཡ། བསྟན་འཛིན་དགའ་སྐྱིད་སྐད་སྒྲ་སྲིང་ལ། གཅིག་གཉིས་གསུམ་རེད་ཤག་བསྟན་འཛིན་དགའ་སྐྱིད། སྐད་སྒྲ་སྲིང་ལ། གཅིག་གཉིས་གསུམ། བསྟན་འཛིན་དགའ་སྐྱིད་ཀྱི་ཀློག་ཡ་དེ་དེ་ཡིན་ད། བསྟན་འཛིན་དགའ་སྐྱིད་ལྟ་ཨ་དེ། ཡ་སྤུ་གུ་ཚང་མ་ཡག་པོ་བྱས་ནས་ལྟ་ཨ། ཡ་བསྟན་འཛིན་དགའ་སྐྱིད་འདི་ནས་བྱས་ནས་ཀློག་ཡ་ཡིན་ད། གོང་ས་མཆོག་གི་བཀའ་སློབ་ལབ་ནས་དེ་འདི་ནས་བྱས་ནས་འགོ་བཙུགས་ཨ་ཀློག་ཡ། བོད་མིའི་གཤིས་སྤྱོད་བཟང་པོ། གོང་ས་མཆོག་གི་བཀའ་སློབ། བོད་མི་རིགས་ལ་རང་བཞིན་གྱི་སྤྱོད་ལམ་དང་། གཤིས་ཀ་བཟང་པོ་ཞིག་ཡོད་པ་རེད། དེ་ལྟ་ཡི་གཤིས་སྤྱོད་བཟང་པོ་དེ་ང་ཚོ་ངོས་འཛིན་ཐུབ་པ་ཞིག་དང་། ངོས་འཛིན་ཐུབ་པའི་ཐོག་ནས་བདག་གཅེས་བྱེད་རྒྱུ་དེ་གལ་ཆེན་པོ་རེད། བོད་མི་ཡི་སྤྱི་ཚོགས་ནང་བདེ་སྐྱིད་ཡོང་བ་ལ་གཤིས་སྤྱོད་བཟང་པོ་ངེས་པར་དུ་དགོས་མཁོ་ཡོད། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཀྱིས་དཔེ་ཡག་པོ་ཀློག་གནང་སོང་། བསྟན་འཛིན་དགའ་སྐྱིད་ཀྱི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ཀརྨ་བརྩོན་འགྲུས་མཐར་ཕྱིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་དེ་གོང་ས་མཆོག་གི་བཀའ་སློབ་སྐད་ཡིག་གཅེས་སྤྲས་ལབ་མཁན་དེ་རེད། དེ་ཀློག་ཡ་ཡིན་ད། ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། འགོ་ཚུགས། སེ་ར་བྱེས་དྲ་ཐོག་སློབ་གྲྭའི་དགེ་ལགས་རྣམ་པ་དང་ཕ་མ་རྣམ་པ་ལ། ཕ་མ་རྣམ་པ། སློབ་ཕྲུག་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན། དེ་རིང་ངས་གོང་ས་མཆོག་གི་བཀའ་སློབ་ཞིག་འདོན་ཡ་ཡིན། ཁྱེད་རྣམ་པས་གོ་བ་ལོན་པའི་རེ་བ་ཡོད། ལགས་སོ། གོང་ས་མཆོག་གི་བཀའ་སློབ། སྐད་ཡིག་གཅེས་སྤྲས། ང་ཚོའི་བོད་པའི་སྐད་ཡིག་ལ་གཅེས་སྤྲས་བྱེད་དགོས་ཀྱི་འདུག་ཅེས་མང་པོ་ཞིག་བཤད་ཀྱི་ཡོད་རེད། བོད་པའི་སྐད་ཡིག་ལ་གཅེས་སྤྲས་བྱེད་སྟངས་ཇི་ལྟར་བྱ་དགོས་ཞེ་ན། བོད་པའི་སྐད་ཡིག་བེད་སྤྱོད་བྱས་ནས་གཅེས་སྤྲས་བྱེད་དགོས་པ་མ་གཏོགས། བོད་པའི་སྐད་ཡིག་དེ་མཆོད་གཤོམ་ནང་ལ་བཞག་རྒྱུ་ཞིག་མ་རེད། ཐུགས་རྗེ་གནང་། ལགས་སོ། ཀརྨ་བརྩོན་འགྲུས་མཐར་ཕྱིན། དཔེ་ཡག་པོ་ཀློག་སོང་། ཀརྨ་བརྩོན་འགྲུས་མཐར་ཕྱིན་ཐུགས་རྗེ་གནང་། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ། རྒན་བཀྲ་ཤིས་ཚེ་རིང་། བསྟན་འཛིན་ཉི་མ་137རེད་ཤག་ལགས་སོ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། ཕོ་རོག་གིས་ཆུ་འཐུང་བ་ལབ་མཁན་དེ་ཀློག་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཕོ་རོག་གིས་ཆུ་འཐུང་བ་སྒྲུང་ཀློག་ཡིན། ཕོ་རོག་གིས་ཆུ་འཐུང་བ། ཉིན་ཞིག་ཕོ་རོག་ཅིག་ཁ་སྐོམ་ནས་ས་ཆ་ག་ས་ག་ལ་ཆུ་འཚོལ་བར་ཕྱིན་པ་རེད། དེ་ནས་ཕོ་རོག་དེ་ས་ཆ་ཞིག་ལ་མ་བབས་ནས་ལྟ་དུས་ཤེལ་དམ་ཞིག་གི་ནང་དུ་ཆུ་ཡོད་པ་མཐོང་། ཡིན་ན་ཡང་ཤེལ་དམ་དེའི་ནང་དུ་ཆུ་ཕྱེད་ཀ་ཙམ་ལས་མེད་པ་རེད། ཤེལ་དམ་དེའི་ཁ་ཆུང་ཆུང་དང་སྐེ་རིང་པོ་ཡོད་ཙང་། ཕོ་རོག་གིས་ཤེལ་དམ་ནང་གི་ཆུ་འཐུང་ཐུབ་ཀྱི་ཡོད་པ་མ་རེད། བྱས་ཙང་ཕོ་རོག་གིས་ཤེལ་དམ་ནང་གི་ཆུ་ཇི་ལྟར་འཐུང་ཐུབ་མིན་ལ་བསམ་བློ་གཏོང་བ་རེད། ཐུགས་རྗེ་ཆེ། དཔེ་ཡག་པོ། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གི་རྗེས་ལ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གྱི་ཀློག་ཡ་དེ་དེ་ཡིན་ད། ཕོ་རོག་གིས་ཆུ་འཐུང་བ། ཡ། ཀུན་དགའ་ཚེ་བརྟན་ཀློག་ཡ་འགོ་བཙུགས། ཕོ་རོག་གིས་བསམ་བློ་གཏོང་སྐབས་ཤེལ་དམ་དེའི་ཕྱི་ལ་རྡོ་ཤོག་མང་པོ་ཡོད་པ་མཐོང་། ལམ་སང་ཕོ་རོག་དེ་ཐབས་ཤེས་ཡག་པ་ཞིག་བསམ་བློ་འཁོར་བ་རེད། ཕོ་རོག་གིས་ཆུ་དེ་ཤེལ་དམ་དེའི་ནང་ལ་རྡོ་ཤོག་ཆུང་ཆུང་གཅིག་བླུགས། རྡོ་ཤོག་གཉིས་བླུགས། རྡོ་ཤོག་གསུམ་བླུགས། དེ་ལྟར་རིམ་བཞིན་ཤེལ་དམ་ནང་དུ་རྡོ་ཤོག་མང་པོ་བླུགས་པས་ཆུ་དེ་ག་ལེ་ག་ལེར་མཐོ་རུ་མཐོ་རུ་ཕྱིན་པ་རེད། དེ་མ་ཐག་ཤེལ་དམ་གྱི་ཁར་ཆུ་ཡར་ཁེངས་ཏེ་ཕོ་རོག་གིས་ལས་སླ་པོའི་ངང་ནས་ཆུ་འཐུང་ཐུབ་པ་བྱུང་བ་རེད། ཐུགས་རྗེ་གནང་། ལགས་སོ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་ཐུགས་རྗེ་གནང་། དེའི་རྗེས་ལ་ཀུན་དགའ་ཚེ་བརྟན་གྱི་རྗེས་ལ་ད་ང་ཚོ་ཀློག་མཁན་སྤུ་གུ་བཞི་ཚར་སོང་། དེའི་རྗེས་ལ་ཀློག་མཁན་སྤུ་གུ་ད་དུང་ང་ཚོ་གསུམ་ཡོད་རེད། དང་པོ་དེ་བསྟན་འཛིན་ཆོས་འཛོམས། གཉིས་པ་དེ་ཚེ་རིང་དབང་འདུས། གསུམ་པ་དེ་ཟླ་སྒྲོན་ཆགས་བསྡད་ཀྱི་འདུག་བསྟན་འཛིན་ཆོས་འཛོམས་བཀྲ་ཤིས་བདེ་ལེགས། བསྟན་འཛིན་ཆོས་འཛོམས། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་ཆོས་འཛོམས། ཏོག་ཙམ་ཁོ་སྐད་ཞེ་པོ་དག་པོ་འདུག་ལགས་སོ། བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས་འདི་ཡིན་ད། རང་གི་གྲིབ་གཟུགས་ལ་ཞེན་པའི་རི་བོང་ལབ་མཁན་འདུག་པ། འདི་ཀློག་ཡིན་ད། རང་གི་གྲིབ་གཟུགས་ལ་ཞེན་པའི་རི་བོང་། སྔར་དོ་སྣང་དང་བློ་རིག་མེད་པའི་རི་བོང་ཞིག་ཡོད་པ་དེས། རང་གི་གྲིབ་གཟུགས་ལ་ཞེན་ཏེ་ཉིན་མ་མང་པོར་སྡོད་ཅིང་། མཐར་རི་བོང་དེ་འུ་ཐུག་ཅིང་ཐབས་ཤེས་ཟད་པར་གྱུར་ནས། རང་གི་དགྲ་བོར་གནོད་སྦྱིན་བྱེད་པའི་ཞེད་སྣང་སྐྱེ་ཡུལ་གྱི་གྲིབ་གཟུགས་དེ་དང་འཐབ་འཛིང་བྱེད་རྒྱུར་ཐག་བཅད། རི་བོང་དེ་ཡིས་ཁ་ཕྱིར་བསྒྱུར་ནས་གྲིབ་གཟུགས་ལ་འཐབ་འཛིང་བྱ་འགོ་རྩོམ་སྐབས། གྲིབ་གཟུགས་དེ་བྲོས་ཕྱིན་ནས་མ་རྙེད་པ་རེད། ལགས་སོ། བསྟན་འཛིན་ཆོས་འཛོམས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས་ཀྱི་རྗེས་ལ་ཚེ་རིང་དབང་འདུས། ཚེ་རིང་དབང་འདུས་བཀྲ་ཤིས་བདེ་ལེགས། ཚེ་རིང་དབང་འདུས། ཚེ་རིང་དབང་འདུས། བཀྲ་ཤིས་བདེ་ལེགས། ཨོ། ཚེ་རིང་དབང་འདུས། རྒན་ལགས་སྐད་གོ་འདུག་ཨ། ཨོ་དགོངས་དག་ཚེ་རིང་དབང་འདུས་ཚེ་རིང་རེད་བ། དབང་འདུས་ཚེ་རིང་། ད་རྒན་ལགས་དེ་མིང་ནོར་འཁྱོག་བྲིས་ས་རེད། ཡ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་གི་ཀློག་ཡ་དེ་ཡིན་ད། སྦལ་པས་གནམ་མཐོང་བ་ལབ་མཁན་ཅིག་འདུག་བ། དེ་ཀློག་ཡ་ཡིན་ད། སྔོན་མ་ཁྱིམ་པ་ཞིག་གི་ནང་ལ་སྦལ་པ་ཞིག་ཡོད་པ་རེད། ཉིན་ཞིག་བྱིའུ་ཞིག་འཕུར་ཡོང་ནས་ཁྱིམ་པ་དེ་ཡི་ཁ་ལ་བབས། སྦལ་པ་ཁྱེད་རང་ས་ཆ་ག་ས་གང་ལ་གང་ཡོང་བ་ཡིན་ཞེས་པ་རེད། བྱིའུ་དེ་ང་གནམ་ནས་རྒྱུན་རིང་པོ་ཞེ་དྲག་འཕུར་ནས་ཡོང་བ་ཡིན། ཁང་བཟང་འདིར་ཆུ་བཏུང་བར་ཡོང་བ་ཡིན། ཞེས་ལན་བརྒྱབ་པ་རེད། སྦལ་པས་བྱིའུ་ལ། བརྩེ་བའི་གྲོགས་པོ་ལགས། ཁྱེད་རང་གིས་དུ་ཞགས་དེ་རྣམས་ཤོད། འཛིན་ཙམ་བྱེད། རྒྱ་ཆེན་པོ་འདི་འདྲ་བར་ཁ་པར་ཡོད་པ་རེད། ཧ་ཧ། གནམ་གྱི་ཆ་ཆུང་དེ་ངའི་གྲོགས་ཁྱིམ་པའི་ཁ་ཚང་ལས་ཡོད་པ་མ་རེད། ཞེས་བཤད་པ་རེད། བྱིའུ་ཡིས་སྦལ་པ་ལ། ཁྱེད་རང་གིས་ལྐུགས་པའི་སྐད་ཆ་མ་བཤད། གནམ་ནི་ཧ་ཅང་རྒྱ་ཆེན་པོ་ཡོད་པ་རེད། ལགས་སོ། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། དབང་འདུས་ཚེ་རིང་། རྒན་ལགས། ལགས་སོ། སུ་ཨ་ལ་སྐད་འཕྲིན་ཚེ་རིང་ཡིན་པས། ལགས་རྒན་ལགས། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་རེད་བ་རྒན། ཨོ་ད་ལྟ་ཀློག་མཁན་དེ་རེད། ཨོ། ད་ལྟ་ཀློག་མཁན་དེ་དབང་འདུས་ཚེ་རིང་རེད། དབང་འདུས་ཚེ་རིང་རྒན་ལགས། དབང་འདུས་ཚེ་རིང་དེ་རེད། 305་རེད་པས། 305་རེད། 305་ལགས་སོ་རྒན། ཨ་ལེ་ལགས་སོ་ལགས་སོ། དབང་འདུས་ཚེ་རིང་། ལགས་སོ། དེའི་རྗེས་ལ་ཡ། ཟླ་སྒྲོན། ཟླ་སྒྲོན་བཀྲ་ཤིས་བདེ་ལེགས། ཟླ་སྒྲོན། ཧ་ལོ། ཟླ་སྒྲོན་རྒན་ལགས་སྐད་གོ་འདུག་གས། ཟླ་སྒྲོན། ཧ་ལོ། ཟླ་སྒྲོན། ཟླ་སྒྲོན་སླེབས་ཡོད་པས། ཟླ་སྒྲོན་ཡོད་པས། ཟླ་སྒྲོན་སླེབས་འདུག་ཨ། ཟླ་སྒྲོན། ལགས། ཡ། ཟླ་སྒྲོན་ཡིན་ད། ཟླ་སྒྲོན་ཀློག་ཡ་ཡིན་ད། ཟླ་སྒྲོན་གདོང་པ་སྟོན་དང་། གདོང་པ་སྟོན་དང་། ཟླ་སྒྲོན་གདོང་པ་ག་པར། ཨོ་ཁེ། ཡ། ཟླ་སྒྲོན་སྦལ་པས་གནམ་མཐོང་བ་ལབ་མཁན་དེ་ཀློག་ཡ་ཡིན་ད། མི་འདུག་ལ། མཐོང་སོང་། འདི་མི་འདུག་ཨེ་ལ། ཨོ་ཏོག་ཙམ་གོ་ཨ། རྒན་པད་མ་དོན་གྲུབ་ལགས། རྒན་པད་མ་དོན་གྲུབ། རྒན་པད་མ་དོན་གྲུབ་ཡོད་རྒན་ལགས། ལའོ། རྒན་སྟག་མོ་ལགས་གསུངས་དང་། རྒན་ལགས་འདི་སྐད་ཚ་བོ་ཞེ་པོ་འདུག་སྐད་ཨི་ཀོ་དཔེ་སླེབས་ཀྱི་འདུག་ག་རེ་ན་འདི་ནང་ལ། ཧེ་ལོ། སུ་ཡིན་ན་སྐད། ཕྲུ་གུ་ཚང་མས་ཁ་པར་བཀག་བཞག་དེ་ཡིན་ན་ཨི་ཀོ་ཞེ་པོ་སླེབས་ཀྱི་འདུག་ངས་བཀྲ་ཤིས། ཨོ་ཁེ། ཨོ་ད་དེ་ཡག་ཏུ་འགྲོ་སོང་། དེ་ཡག་ཏུ་འགྲོ་སོང་། རྒན་བཀྲ་ཤིས་ཡིན་ཟེར་བ་ཞིག་ལགས་སོ། ཨོ་ཁེ། ད་ཡིན་ད། ལགས་ཟླ་སྒྲོན་ཡིན་ད། ཟླ་སྒྲོན། གིས་མཐོང་བ། ཨོ་ཡིན་ད། ཡ་ལགས་སོ། ཟླ་སྒྲོན་ཡིན་ད། ང་ཚོས་གནམ་གྱི་མཐའ་མཐོང་ཐུབ་ཀྱི་མ་རེད། ཅེས་ལན་བཏབ། སྦལ་པས་གད་མོ་དགོད་ཀྱིན་དགོད་ཀྱིན་བྱིའུ་ལ། ངས་ནམ་རྒྱུན་ནང་དུ་བསྡད་ནས་གནམ་ལ་ལྟ་ཡི་ཡོད། ངས་ཁྱོན་ནས་ ནོར་སྲིད་ཀྱི་མ་རེད་ཅེས་བཤད། སྦལ་པའི་སྐད་ཆ་ལ་བྱིའུ་གད་མོ་ཤོར་ནས། བརྩེ་བའི་གྲོགས་པོ་ལགས། གལ་སྲིད་ད་ཁྱེད་རང་ངའི་སྐད་ཆ་ལ་ཡིད་མ་ཆེས་ན་ཁྱེད་རང་ཁ་ལ་ཡར་ཐོན་ནས་ལྟོས་དང་། གཞི་ནས་ཧ་གོ་ཡི་རེད་ཅེས་བཤད། སྦལ་པས་ཁྲོན་པའི་ཁར་ཡར་མཆོངས་ནས་གནམ་མཐོང་དུས་ཧང་སངས་ནས་བྱིའུ་ལགས། ངས་གནམ་རྒྱ་ཆེན་པོ་འདུག་ཤེས་ནས་ང་ཚོ་ཁ་སྐྱེངས་བྱུང་བ་རེད། ལགས་སོ། ཟླ་སྒྲོན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་ཟླ་སྒྲོན་ལགས། ད་དེའི་རྗེས་ལ་ང་ཚོ་དེ་རིང་གི་ཀློག་རྩལ་ཅིག་འདུག་ཨ། ཀློག་རྩལ་ཕྲུ་གུ་ཚང་མ་ཚར་སོང་། ཀློག་རྩལ་དེ་རྗེས་ལ་ད་ང་ཚོ་དྲི་སྐད། དྲི་བ་དྲིས་ལན་གྱི་སྡེ་ཚན་དེ་ཆགས་བསྡད་ཀྱི་ཡོད། དྲི་བ་དྲིས་ལན་གྱི་དྲི་སྐད་སྡེ་ཚན་ནང་ལོགས་ལ་ཡང་ང་ཚོ་ཕྲུ་གུ་དང་པོ་དེ་བསྟན་འཛིན་བདེ་ཆེན། གཉིས་པ་དེ་ཀུན་དགའ་དབང་ཕྱུག་གསུམ་པ་དེ་བསྟན་འཛིན་ཀུན་མཁྱེན་ཆགས་བསྡད་ཀྱི་ཡོད། བསྟན་འཛིན་ཀུན་མཁྱེན། ད་དེ་བསྟན་འཛིན་བདེ་ཆེན་དང་ཀུན་དགའ་དབང་ཕྱུག་བསྟན་འཛིན་ཀུན་མཁྱེན། བསྟན་འཛིན་བདེ་ཆེན་རང་ཚོ་གི་འདི་ནང་ལ་དྲི་བ་ཡོད་རྒྱུ་ཚང་མ་ལ་ལན་རྒྱག་དགོས་རེད། དང་པོ་དེ་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་རྒན་ལགས་སྐད་གོ་གི་འདུག་གས། བསྟན་འཛིན་བདེ་ཆེན། ཧ་ལོ། བསྟན་འཛིན་བདེ་ཆེན་སྐད་ཆ་བཤད་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་རྒན་ལགས་སྐད་གོ་མི་འདུག་རང་སྐད་གོ་མི་འདུག་ལགས་སོ། བསྟན་འཛིན་བདེ་ཆེན། ལོ། བསྟན་འཛིན་བདེ་ཆེན། ཡ། ཨོ་ཁེ། ད་གོ་གི་འདུག་བསྟན་འཛིན་བདེ་ཆེན་རྒན་ལགས་སྐད་གོ་གི་འདུག་ཨ། རྒན་ལགས་གོ་གི་འདུག་ཡ་ཡ། བསྟན་འཛིན་བདེ་ཆེན་ཡིན་ད། དྲི་བ་ལ་ཡག་པོ་བྱས་ནས་ལྟ། རང་ཚོ་ལ་དྲི་བ་གསུམ་གསུམ་ཡོད་རེད་ད། དྲི་བ་གསུམ་གསུམ། བསྟན་འཛིན་བདེ་ཆེན་གྱི་དྲི་བ་དང་པོ་ལྟ། ཡག་པོ་བྱས་ནས་ལྟ། བསྟན་འཛིན་བདེ་ཆེན་གྱི་དྲི་བ་དང་པོ། དེ་བསྟན་འཛིན་བདེ་ཆེན། རྒྱགས་པའི་ལྡོག་ཕྱོགས་གང་རེད་དམ་ཟེར། རྒྱགས་པ་གི་ལྡོག་ཕྱོགས། རང་ལ་དེ་གདམ་ག་བཞི་སྤྲད་ཡོད་རེད། རྒྱགས་པ་གི་ལྡོག་ཕྱོགས་ཆུང་ཆུང་རེད། སྐམ་པོ་རེད། རིང་པོ་རེད། ཆེན་པོ་རེད། ག་རེ། སྐམ་པོ། རྒྱགས་པ་གི་ལྡོག་ཕྱོགས་སྐམ་པོ་རེད་ལགས་སོ། དཔེ་ཡག་པོ། དྲི་བ་གཉིས་པ་དེ། བསྟན་འཛིན་བདེ་ཆེན་གྱི་དྲི་བ་གཉིས་པ་དེ། ཡག་པོ་བྱས་ནས་ལྟ། བསྟན་འཛིན་བདེ་ཆེན་རང་གི་དྲི་བ་གཉིས་པ། ཤིང་ཏོག་འདི་གཉིས་ཀྱི་མིང་གང་རེད་དམ། ཤིང་ཏོག་འདིའི་མིང་ལ་ག་རེ། ལེ་མོན། ལེ་མོན། དཔེ་ཡག་པོ། འདིའི་རྗེས་ལ་འདིའི་མིང་ལ་ག་རེ། ཀུ་ཤུ། ཀུ་ཤུ། དཔེ་ཡག་པོ། དྲི་བ་གཉིས་ཀ་གི་ལན་འགྲིག་སོང་། དེའི་རྗེས་ལ་དྲི་བ་མཐའ་མ་དེ། བསྟན་འཛིན་བདེ་ཆེན་གྱི་དྲི་བ་གསུམ་པ་དེ་ལ་ལྟ། དྲི་བ་གསུམ་པ། འོག་གི་མིང་ཚིག་དང་བྱ་ཚིག་མཐུན་སྦྱོར་བྱེད་ཡ་ད། མཐུན་སྦྱོར་འདི་ནང་ལོགས་དེ་དེབ་འདུག་ཨ། ཁ་པར་ཡོད་རེད། རྩེད་མོ་ཡོད་རེད། འདིའི་ཕྱོགས་ལ་ཡ་གཏོང་བ་ཡོད་རེད། རྩེ་བ་ཡོད་རེད། ཀློག་པ་ཡོད་རེད། ད་རང་མཐུན་སྦྱོར་བྱེད་ཡ་རེད་ད། དེབ་གཏོང་བ་རེད། དེབ་རྩེ་བ་རེད། དེབ་ཀློག་པ་རེད། ག་རེ་ཡ། དེབ་ག་རེ། དེབ་ཀློག་པ། དེབ་ཀློག་པ། དཔེ་ཡག་པོ། ཁ་པར། ཁ་པར་གཏོང་བ། ཁ་པར་གཏོང་བ། རྩེད་མོ་ག་རེ། རྩེད་མོ་རྩེ་བ། ལགས་སོ། དཔེ་ཡག་པོ། རྩེད་མོ་རྩེ་བ། བསྟན་འཛིན་བདེ་ཆེན་གྱི་དྲི་བ་གསུམ་ཆར་ལ་ལན་དཔེ་ཡག་པོ་བསྐྱོན་གནང་སོང་། ཐུགས་རྗེ་གནང་། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་གྱི་རྗེས་ལ་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་གདོང་པ་ག་པར། རྒན་ལགས་གདོང་པ་སྟོན་དང་། བསྟན་བཞག་ཡོད། ལགས་སོ། ཀུན་དགའ་དབང་ཕྱུག་ལྟ། རང་གི་དྲི་བ་ཡག་པོ་ཞིག་ལྟ། ཀུན་དགའ་དབང་ཕྱུག་གི་དྲི་བ་དང་པོ་དེ། ནམ་དུས་བཞི་གང་རེད་དམ་ཟེར། ནམ་དུས་བཞི་ག་རེ་ག་རེ་རེད། དབྱར་ཁ། དགུན་ཁ། ཨ་ནི། སོས་ཀ། ཨོ་ཁེ། དེ་འདྲ་འཁྲིས་ལ་ཕ་མ་ཡིན་ན་ཅིག་རོགས་པ་མ་བྱེད་རོགས་གྱིས། ད་ཁོང་ཚོ་མ་ཤེས་པ་ན་གལ་དགོས་ཀྱི་ཡོད་མ་རེད། ཕྲུ་གུ་འདི་མི་སེར་གྱི་བརྒྱ་ཆ་དེ་འདྲ་གལ་ཁྱད་པར་བཟོ་གི་མ་རེད། ཕྲུ་གུ་རང་གི་ལན་སྐྱོན་བཅུག་རོགས་གནང་ཞུ་ཡ་ཡིན། ཡ། ཀུན་དགའ་དབང་ཕྱུག་ཡིན་ད། ག་རེ་ཟེར། ནམ་དུས་བཞི་ག་རེ། དགུན་ཁ། ཨ་ཧ། དཔྱིད་ཀ། དབྱར་ཁ། ཨ་ནི། སྟོན་ཁ། ལགས་སོ། ཨོ་ཁེ། དཔེ་ཡག་པོ། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ང་ཚོ་གི་གཞས་དེ་མང་པོ་སྦྱངས་ཚར་ཡིན་པ། ཀུན་དགའ་དབང་ཕྱུག་གི་དྲི་བ་གཉིས་པ་འདི། ཀུན་དགའ་དབང་ཕྱུག་གི་དྲི་བ་གཉིས་པ་ཡག་པོ་ཅིག་ལྟ། དྲི་བ་ལ་ཡག་པོ་ཅིག་ལྟ། ཨོ་ཁེ། ཀུན་དགའ་དབང་ཕྱུག་གི་དྲི་བ་གཉིས་པ་དེ་ནམ་དུས་བཞི་ད་ལྟ་ང་ཚོ་གིས་ལབ་སོང་བ་དེ། ནམ་དུས་བཞི་གི་ཁྱད་ཆོས་བཤད་ད། ནམ་དུས་བཞི་གི་ཁྱད་ཆོས། ནམ་དུས་བཞི་ནང་ལོགས་ལ་ག་རེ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 ་ཡོད་རེད་དེ། དཔེ་བྱས་ན་དཔྱིད་ཀ་འདུག་ཨ། དཔྱིད་ཀ་མེ་ཏོག་ཤར་རེད། ཡང་ན་མིན་ན་དཔྱིད་ཀ་ཉི་མ་ཤར་རེད། ཡང་ན་མིན་ན་དཔྱིད་ཀ་ལོ་མ་ལྷུང་རེད། ཡང་ན་མིན་ན་དཔྱིད་ཀ་གངས་བབས། འོ་དེ། ནམ་དུས་སོ་སོ་གི་ཁྱད་ཆོས་དེ་ལབ་ཡ་ད་ཡ། དཔྱིད་ཀ་ག་རེ། ཀུན་དགའ་དབང་ཕྱུག་མཐུན་སྦྱོར་བྱེད་ཡ་རེད། དཔྱིད་ཀ་དཔྱིད་ཀ་རེད། དང་པོ་དེ་ཡིན་ད། དཔྱིད་ཀ་དང་པོ་དེ་དཔྱིད་ཀ་ག་རེ་བྱེད་ཀྱི་རེད། དཔྱིད་ཀ་མེ་ཏོག་ཤར་གྱི་རེད། དཔྱིད་ཀ་ཉི་མ་ཤར་གྱི་རེད། དཔྱིད་ཀ་ལོ་མ་ལྷུང་གི་རེད། ག་རེ་བྱེད་ཀྱི་རེད། ལོ་མ་ལྷུང་། ལགས་སོ། ཨོ་ཁེ། ཨོ་ཧོ། ད་དེ་ལ་ངས་དེ་སྤྲད་མི་འདུག་ཨ། ལགས་སོ། ད་དཔྱིད་ཀ་རེད་དེ་འདུག་ཨ། དཔྱིད་ཀ་མེ་ཏོག་ཤར་རེད་ད། གོ་ཚོད་སོང་ཨ། དཔྱིད་ཀ་མེ་ཏོག་ཤར། འདིའི་རྗེས་ལ་ཡ་དབྱར་ཁ་ག་རེ། ཉི་མ་དབྱར་ཤར། ཁ། དབྱར་ཁ་ཉི་མ་ཤར། དཔེ་ཡག་པོ། དབྱར་ཁ་ཉི་མ་ཤར་ད་ག་རང་རེད། དེའི་རྗེས་ལ་སྟོན་ཁ་ག་རེ། ལོ་མ་ལྷུང་། སྟོན་ཁ་ལོ་མ་ལྷུང་། ད་ག་རང་རེད། དཔེ་ཡག་པོ། དེའི་རྗེས་ལ་དགུན་ཁ། གངས་བབས། དགུན་ཁ་གངས་བབས། འགྲིག་སོང་། ད་དེའི་རྗེས་ལ་ཀུན་དགའ་དབང་ཕྱུག་གི་དྲི་བ་མཐའ་མ་དེ། ཀུན་དགའ་དབང་ཕྱུག་གི་དྲི་བ་མཐའ་མ་དེ་ཡག་པོ་ཞིག་གཟིགས་ཨ། ཀུན་དགའ་དབང་ཕྱུག་གི་དྲི་བ་མཐའ་མ་དེ་ག་རེ་རེད་ལབ་ན། ཚོད་མ་འདི་གཉིས་ཀྱི་མིང་གང་རེད་དམ་ཟེར། ཚལ་འདི་གི་མིང་ག་རེ། ཙོང་ཚལ་རིལ། འདི་ག་རེ། ལགས་སོ། ཙོང་རིལ། ད་ག་རང་རེད་ཤག་དེའི་རྗེས་ལ་དེའི་མིང་ག་རེ། པོ་ཊེ་ཊོ། ཨོ། པོ་ཊེ་ཊོ་ལབ་ན་ཨིན་ཇིའི་ཐོག་ནས་རེད་བ། བོད་སྐད་ཐོག་ནས་འདི་ལ་ག་ལབ་དགོས་རེད། པོ་ཊེ་ཊོ་ལ། ཤུན། ལོ། ཞོག་ཁོག་ཞོག་ཁོག་དཔེ་ཡག་པོ། དེའི་མིང་ལ་བོད་སྐད་ཐོག་ནས་ཞོག་ཁོག་ལབ་ཀྱི་རེད། ཞོག་ཁོག་ལགས་སོ། ཀུན་དགའ་དབང་ཕྱུག་དཔེ་ཡག་པོ་ལན་བརྒྱབ་སོང་། ཐུགས་རྗེ་གནང་། ཀུན་དགའ་དབང་ཕྱུག་གི་རྗེས་ལ་བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་ཀུན་མཁྱེན། རྒན་ལགས་བསྟན་འཛིན་ཀུན་མཁྱེན་རྒན་བཀྲ་ཤིས་ཚེ་རིང་ལགས་357་རེད་ཤག་བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཡིན་ད། བསྟན་འཛིན་ཀུན་མཁྱེན་གྱི་དྲི་བ་དང་པོ། བསྟན་འཛིན་ཀུན་མཁྱེན་ཡག་པོ་ཞིག་ལྟ། བསྟན་འཛིན་ཀུན་མཁྱེན་དེ་མགོ་དང་ལག་པའི་ཞེ་ས་གང་རེད་དམ་ཟེར། མགོ་གི་ཞེ་ས་ག་རེ། མགོ་ལ་ལྗགས་ལབ་ཀྱི་རེད། ཞབས་ལབ་ཀྱི་རེད། དབུ་ལབ་ཀྱི་རེད། ཕྱག་ལབ་ཀྱི་རེད། མགོ་གི་ཞེ་ས། མགོ་གི་ཞེ་ས་མ་ཤེས་ན་ལག་པ་གི་ཞེ་ས་ལ་ག་ལབ་རེད། ལག་པ་གི་ཞེ་ས་ལ་ག་ལབ་རེད། དེ་གདམ་ག་སྤྲད་འདུག་བ། དེ་ལྗགས་དང་ཞབས་དང་དབུ་དང་ཕྱག་འདུག་བ། ལག་པ་ཞབས། ལག་པ་ལ་ཞབས་རེད། ལགས་སོ། ད་ངས་སྟོན་གྱིན་ད་རང་ལྟ། འགྲིག་འདུག་འགྲིག་མི་འདུག་མགོ་གི་ཞེ་ས་དེ་དབུ་རེད་ད། མགོ་གི་ཞེ་ས་ལ་དབུ་ལབ་ཀྱི་རེད། ལག་པ་གི་ཞེ་ས་ལ་ག་ལབ་རེད། ཕྱག་ལག་པ་གི་ཞེ་ས་ཕྱག་གོ་ཚོད་སོང་ཨ། ཡ། བསྟན་འཛིན་ཀུན་མཁྱེན་དྲི་བ་གཉིས་པ། གཅིག་མ་ཤེས་ན་ཁྱད་ཡོད་མ་རེད་ད། དྲི་བ་མང་པོ་ཡོད་རེད་བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་གྱི་དྲི་བ་གཉིས་པ་དེ། ཤིང་ཏོག་འདི་གཉིས་ཀྱི་མིང་གང་རེད་དམ། ཤིང་ཏོག་འདི་མིང་ལ་ག་རེ། བསྟན་འཛིན་ཀུན་མཁྱེན། ཀེ་ལ། ཨོ། ཀེ་ལ་ལབ་ན་ང་ཚོ་ད་བོད་སྐད་མ་རེད་བ། བོད་སྐད་ཐོག་ལ་ག་ལབ་རེད། དེ་མིང་ལ་མིང་སྙིང་རྗེ་མོ་ཞིག་ཡོད་རེད། ཨོ། ག་ལ་ཡིན། འགྲིག་བསམ་སོང་། ད་འདི་གཅིག་ལབ་ས། ལ་ལོ། དེ་ཁྱད་མི་འདུག་ཡ། ཤིང་ཏོག་དེའི་མིང་ག་རེ་ཨ་ནི། མེང་གོ། ཨོ། ད་དེ་མེང་གོ་ལབ་ན་ཨིན་ཇིའི་ཐོག་ནས་རེད་བ། བོད་སྐད་ཐོག་ནས། བོད་སྐད་ལ་དེའི་མིང་ལ་ག་ལབ་རེད། ཡ། ཁྱད་མི་འདུག་ད་ང་ཚོ་དུས་ཚོད་བཀག་གི་མིན་ད། ཤིང་ཏོག་དེའི་མིང་ལ་ངང་ལག་ལབ་ཀྱི་ད། ངང་ལག་ཤིང་ཏོག་དེའི་མིང་ལ་ག་ལབ་རེད། ཨམ། གོ་ཚོད་སོང་ཨ། ཨམ། ལགས་སོ། བསྟན་འཛིན་ཀུན་མཁྱེན་དྲི་བ་གསུམ་པ། བསྟན་འཛིན་ཀུན་མཁྱེན་གྱི་དྲི་བ་གསུམ་པ་དེ་ལ་ཡག་པོ་ཞིག་ལྟ། བསྟན་འཛིན་ཀུན་མཁྱེན་དྲི་བ་གསུམ་པ། དེ་སེམས་ཅན་གཉིས་འདུག་ཨ། སེམས་ཅན་འདི་གི་མིང་ལ་ག་ལབ་རེད། ལགས་སོ། སེམས་ཅན་འདི། སེམས་ཅན་འདི་མིང་ཡང་ཧ་གོ་མ་སོང་། ཨོ་ཀེ། གལ་མི་འདུག་བསྟན་འཛིན་ཀུན་མཁྱེན། སེམས་ཅན་འདིའི་མིང་ལ་ཤ་བ་སྐེ་རིང་ལབ་ཀྱི་རེད། ཤ་བ་སྐེ་རིང་། གོ་ཚོད་སོང་ཨ། སེམས་ཅན་འདིའི་མིང་ལ་རྐྱང་ཁྲ་ལབ་ཀྱི་རེད། རྐྱང་ཁྲ། ལགས་སོ། བསྟན་འཛིན་ཀུན་མཁྱེན། ད་དེ་ང་ཚོ་འདི་ཚོ་གི་དྲི་བ་དེ་ཚོ་ཚང་མ་ང་ཚོ་ཀློག་དེབ་ནང་ལ་ཡོད་རེད། འཛིན་གྲྭ་གཉིས་པའི་ཀློག་དེབ་ནང་ལ་ཡག་པོ་ཞིག་སྦྱང་ང་། གོ་ཚོད་སོང་ཨ། རྗེས་ལ་གལ་ཡོད་མ་རེད་ད། ད་དེའི་རྗེས་ལ། རྒན་བཀྲ་ཤིས་ཚེ་རིང་ལགས། སྤྱིར་བཏང་ནས་ཁོ་རང་ཚོ་ལ་དྲི་བ་གསུམ་སུ་ད་ཚར་སོང་ན་དྲི་བ་ཁ་ཤས་ཤིག་ཡོད་དེ་ཁོ་རང་ཚོ་ལ་སྤྲད་བཞག་ཡིན། རྒན་ལགས་ཀྱིས་དེ་ལྟ་རེ་ལྟ་རེ་ལྟ་གི་དེ་ཚུར་བྱེད། ལགས་སོ། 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 ཨོ་ད་དྲི་བ་དེ་ང་འདི་ལ་བཏང་གི་ཡིན་ད། དྲི་བ་དེ་བསྟན་འཛིན་བདེ་ཆེན་ལ་བཏང་གི་ཡིན་ད། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་དེ་དབྱིབས་གཉིས་འདུག་ཨ། བཟོ་ལྟ་གཉིས། བཟོ་དབྱིབས་འདི་གཉིས་ཀྱི་མིང་ག་རེ་རེད། འདིའི་མིང་ལ་ག་ལབ་རེད། སྒོར་སྒོར། སྒོར་སྒོར། དཔེ་ཡག་པོ། འདིའི་མིང་ལ་ག་ལབ་རེད། ཟུར་གསུམ་མ། ཟུར་གསུམ་མ། དཔེ་ཡག་པོ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་གྱི་རྗེས་ལ། ཀུན་དགའ་དབང་ཕྱུག་ཡིན་ད། ཨོ་དགོངས་དག་བསྟན་འཛིན་བདེ་ཆེན་གསུམ་གསུམ་བཞི། རྒན་ལགས་གསུམ་གསུམ་བཞི། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་དྲི་བ་དེ་ལ་ཡག་པོ་ཞིག་ལྟ། ཀུན་དགའ་དབང་ཕྱུག་དྲི་བ་དེ། འོན་ཏེ། འདི་ལས་རིགས་ངོ་སྤྲོད་རེད་ད། ལས་རིགས། ལས་ཀ་བྱེད་ཀྱི་འདུག་བ། ལས་རིགས་ངོ་སྤྲོད་འདི་ནང་ན་ཁ་ཤས་ལས་ཀ་བྱེད་མཁན་དེ་མཚོན་དོན་རེད། འདི་ལས་ཀ་བྱེད་མཁན་ག་རེ་རེད་འདུག་སུ་རེད་འདུག་ལས་རིགས་ངོ་སྤྲོད་ནང་ནས་འདི་སུ་རེད་འདུག་ག་རེ་རེད་འདུག་ཡི་འདི་ག་རེ། འདི་ག་རེ། བཅོས་སྐྱོང་། ཨོ་ཁེ། ཀུན་དགའ་དབང་ཕྱུག་བྱས། ཀུན་དགའ་དབང་ཕྱུག་ཟླ་སྒྲོན་བྱས། ཚེ་རིང་དཔལ་མོ། ཨོ། ཚེ་རིང་དཔལ་མོ། དེ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་ག་རེ། དེ་མིང་ལ་ག་རེ། ག་རེ། དགེ་རྒན། ལགས་སོ། དགེ་རྒན། འདི། ཞིང་པའི། ཞིང་པ། ཞིང་པ། འདི་ག་རེ། ཚོང་པའི། ཚོང་པ། ཚོང་པ། ལགས་སོ། ད་དེ་རིང་ང་ཚོ་དྲི་བཀོད་ཀྱི་སྡེ་ཚན་འདི་ཚར་ཚར་སོང་། དྲི་བ་དྲིས་ལན་ཨ་ནི་ཕྲུ་གུ་ཚང་མ་གིས་དཔེ་ཡག་པོ་ལན་རྒྱག་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེའི་རྗེས་ལ། གཏམ་བཤད་སྡེ་ཚན། སྐད་ཆ་བཤད་ཡས་ཀྱི་ང་ཚོ་སྡེ་ཚན་འདི་ཆགས་བསྡད་ཀྱི་ཡོད། ད་སྐད་ཆ་བཤད་ཡས་ལ་ང་ཚོ་འཛིན་གྲྭ་གཉིས་པ་ཁ་ནང་ལོགས་ལ། དང་པོ་འདི་རིག་འཛིན་སྒྲོལ་མ་རེད། གཉིས་པ་འདི་བསྟན་འཛིན་ཀུན་གསལ་རེད། གསུམ་པ་འདི་ཚེ་རིང་དཔལ་མོ། བྱས་ཙང་ཚེ་རིང་དཔལ་མོ། དེ་རིག་འཛིན་སྒྲོལ་མ་དང་བསྟན་འཛིན་ཀུན་གསལ། ཚེ་རིང་དཔལ་མོ་གསུམ། ཁོ་རང་གསུམ་གྱིས་ནི་སྐད་ཆ་བཤད་རེད། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ་ཡོད་པས། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ། རིག་འཛིན་སྒྲོལ་མ་གདོང་པ་སྟོན་དང་། གདོང་པ་སྟོན་ཨ། དེ་ཡོད། ཨོ་ཁེ། ཡ། རིག་འཛིན་སྒྲོལ་མ་རང་སྐད་ཆ་ག་རེ་བཤད་ཡས་ན་དེ་འགོ་བཙུགས་ཡས་ཡིན་ད། རིག་འཛིན་སྒྲོལ་མ་ནས་བྱས་ནས་འགོ་བཙུགས་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་དོན་དག་ཅིག་གི་སློབ་གྲྭ་སྐོར་ལ་སྐད་ཆ་བཤད་ཀྱི་ཡིན། གཟའ་ཟླ་བ་ནས་གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས་བར་དུ་ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་ནས་སློབ་གྲྭ་ཚོགས་ཀྱི་རེད། ང་རང་གི་སློབ་གྲྭ་མིང་ལ་ཏམ་བུ་ར་ལབ་ཀྱི་རེད། ངའི་ནང་ནས་སློབ་གྲྭ་ལ་གོམ་པ་བརྒྱབ་སྟེ་སྐར་མ་3་ལ་ཚོགས་ཀྱི་རེད། ང་གི་འཛིན་གྲྭ་ནང་ལ་སློབ་ཕྲུག་24་ཡོད་རེད། ང་སློབ་གྲྭ་འགྲོ་ཡ་ལ་དགའ་བོ་ཡོད། གཟའ་སྤེན་པ་ལ་ཆུ་ཚོད་1་དང་སྐར་མ་45་བར་དུ་ཆུ་ཚོད་ཕྱེད་ཀ་ཐོག་འགྲོ་དགོས་རེད། དེ་ནས་ཆུ་ཚོད་2་དང་ཕྱེད་ཀ་ནས་སེར་བྱེས་དྲ་ཐོག་སློབ་གྲྭ་ཚོགས་ཀྱི་རེད། གཟའ་ཉི་མ་ལ་ཆུ་ཚོད་10་པ་ནས་ཆུ་ཚོད་1་བར་དུ་བོད་ཡིག་སློབ་གྲྭ་ཚོགས་ཀྱི་རེད། ང་རང་ནང་ནས་གཟའ་ཉི་མ་བོད་ཡིག་སློབ་གྲྭ་ཚོགས་ས་བར་དུ་མོ་ཊ་བཏང་ནས་སྐར་མ་20་ཙམ་འགྲོ་དགོས་རེད། ཡང་ཆུ་ཚོད་2་པ་དང་ཕྱེད་ཀ་ལ་སེར་བྱེས་དྲ་ཐོག་སློབ་གྲྭ་ཚོགས་ཀྱི་རེད། དེ་ནས་སློབ་གྲྭ་གྲོལ་རྗེས་ང་རང་སྤུན་ཆུང་མཉམ་དུ་རྩེད་མོ་རྩེ་གི་ཡོད། ངའི་སྤུན་ཆུང་མིང་ལ་བསྟན་འཛིན་ཉི་མ་རེད། མཚམས་མཚམས་ང་དང་སྤུན་ཆུང་མཉམ་པོ་ལྟད་མོ་ལྟ་གི་ཡོད། ཡང་ང་ལ་གྲོགས་མོ་ཞིག་ཡོད། གུང་སེང་སྐབས་ངེད་གཉིས་མཉམ་པོ་རྩེད་མོ་རྩེ་གི་ཡོད། ལགས་སོ། ལགས་སོ། རིག་འཛིན་སྒྲོལ་མ་དཔེ་ཡག་པོ་སྐད་ཆ་བཤད་སོང་། ཐུགས་རྗེ་གནང་རིག་འཛིན་སྒྲོལ་མ། ད་རིག་འཛིན་སྒྲོལ་མ་གི་རྗེས་ལ་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངའི་ནང་མི་ལ་སྐད་ཆ་དྲིས་ད་སློབ་གྲྭ་དེ་ཚོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཀུན་གསལ་ཡིན། ང་ལོ་9་ཡིན། ང་ཧོ་ལན་རྒྱལ་ས་ཨམ་སི་ཊར་ཌམ་ནས་ཡིན། ང་ཚོའི་ནང་ནང་མི་ལྔ་ཡོད། ཕ་མ་གཉིས་དང་བུ་མོ་གསུམ། ངའི་པཱ་ལགས་ཀྱི་མིང་ལ་འཇམ་དབྱངས་ཕུར་བུ་དང་ཨ་མ་ལགས་ཀྱི་མིང་ལ་བཀྲ་ཤིས་བདེ་སྐྱིད་རེད། ངའི་འོག་མའི་མིང་ལ་བསྟན་འཛིན་བསོད་བདེ་དང་སྤུན་ཆུང་ཤོས་ཀྱི་མིང་ལ་བསྟན་འཛིན་སྐྱིད་འཛོམས་རེད། ངའི་ཕ་མ་གཉིས་ལས་ཀ་བྱེད་ཀྱི་ཡོད་རེད། པཱ་ལགས་ནི་ཟ་ཁང་དང་ཨ་མ་ལགས་ནི་སྨན་ཁང་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད། ང་སློབ་གྲྭ་ལ་འགྲོ་ཡི་ཡོད། ང་འཛིན་གྲྭ་དྲུག་པ་ཡིན། ང་ཚོའི་འཛིན་ཚན་ནང་སློབ་ཕྲུག་26་ཡོད་རེད། ང་སློབ་གྲྭ་འགྲོ་ཡ་དགའ་པོ་ཡོད། ང་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད། ང་གཟའ་ཕུར་བུ་དང་གཟའ་པ་སངས་ལ་དཔེ་སྐྱིད་པོ་འདུག་ཞེས་ཨ་ནི་འཕྲོད་བསྟེན་ཡོད་རེད་དང་ང་འཕྲོད་བསྟེན་དགའ་པོ་ཡོད། བདུན་ཚན་ནང་གཟའ་སྤེན་པ་དང་གཟའ་ཉི་མ་ལ་སེ་ར་བྱེས་དྲ་ཐོག་སློབ་གྲྭ་ཀློག་གི་ཡོད། གཟའ་ཉི་མ་ལ་ཧོ་ལན་བོད་པ་སློབ་གྲྭ་ཡོད་རེད། འདི་ནང་ང་ཚོ་བོད་ཡིག་དང་དུས་ཆེན་སྐབས་སུ་བོད་གཞས་ཡང་སྦྱང་གི་ཡོད། ང་གཞས་འཁྲབ་ཡ་དང་ཆུ་རྐྱལ་ཡ་དགའ་པོ་ཡོད། བདུན་ཕྲག་རྟག་པར་ང་གཞས་སྦྱང་དང་ཆུ་རྐྱལ་སྒང་ལ་ཡང་འགྲོ་ཡི་ཡོད། འདི་ངའི་སྒྲུང་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། བསྟན་འཛིན་ཀུན་གསལ་ཧང་སང་ཡ་དཔེ་ཡག་པོ་སྐད་ཆ་བཤད་གནང་སོང་། ཐུགས་རྗེ་གནང་བསྟན་འཛིན་ཀུན་གསལ་ལགས། དེའི་རྗེས་ལ་ང་ཚོ་དེ་རིང་གཏམ་བཤད་བྱེད་མཁན་སྐད་ཆ་བཤད་མཁན་མཐའ་མ་དེ་ཚེ་རིང་དཔལ་མོ་ཆགས་བསྡད་ཤག་ཚེ་རིང་དཔལ་མོ་བཀྲ་ཤིས་བདེ་ལེགས། ཚེ་རིང་དཔལ་མོ། ལགས་སོ། ཚེ་རིང་དཔལ་མོ་སྐད་ཆ་བཤད་འགོ་བཙུགས་ཡིན་ད། བཀྲ་ཤིས་བདེ་ལེགས། དེ་རིང་ང་རང་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་བཤད་ཡ་ཡིན། ངའི་མིང་ལ་ཚེ་རིང་དཔལ་མོ་ཟེར་གྱི་ཡོད། ང་ལོ་13་རེད། ཨ་ནི་འཛིན་གྲྭ་དྲུག་པ་འགྲོ་གི་ཡོད། ང་དེ་བོད་སློབ་གྲྭ་སེ་ར་བྱེས་བོད་སློབ་གྲྭ་ལ་ང་འཛིན་གྲྭ་གཉིས་པ་ད་ལྟ་རེད། ཨ་ནི་ང་ཨོ་སི་ཊྲི་ཡ་ད་ལྟ་ཨོ་སི་ཊྲི་ཡ་གི་ལིན་སི་ལ་བསྡད་ཀྱི་ཡོད། ང་སློབ་ཚན་དགའ་ཤོས་ནི་དབྱིན་ཇི་རེད། དབྱིན་ཇི་ལ་ང་ཨེ་འདྲ་རྩོམ་བྲིས་ཡ་ཨེ་འདྲ་ང་རང་ག་ཅིག་མི་ཚེའི་སྐོར་དང་ཨ་ནི་ཨེ་འདྲ་སྒྲུང་བྲིས་ཡ་ཡག་པོ་མཐོང་གི་འདུག་ཨ་ནི་དབྱིན་ཇི་ལྟད་མོ་ལྟ་ཡ་དང་དབྱིན་ཇི་གཞས་ཉན་ཡ་ཡག་པོ་མཐོང་གི་འདུག་ཨ་ནི་ང་རྒྱལ་རབས་ཡང་ཡག་པོ་མཐོང་གི་འདུག་འོ་འདི་ལ་སྔོན་མ་ཨེ་འདྲ་སྔོན་མ་སྒྲུང་རྒྱུ་དེ་ཨེ་འདྲ་ཀློག་ཡ་དང་འོ་འདི་ཡག་པོ་མཐོང་གི་འདུག་ཨེ་འདྲ་རྒྱལ་པོ་དང་རྒྱལ་མོ་ག་ཅིག་སྐོར་ནས། ངས་གཞས་ཡག་པོ་མཐོང་གི་འདུག་ལབ་ན་ང་ཀོ་རི་ཡན་གཞས་ཡག་པོ་མཐོང་གི་འདུག་འོ་ནི་ནང་ལོ་BTS་དང་ཨེ་འདྲ་ཡོད་ད་ར། ང་རྩེད་མོ་རྩེ་ཡ་དགའ་བོ་འདུག་སློབ་གྲྭ་ནང་ང་ཚོ་སྡེ་ཚན་བཟོས་ནས་ར་ཨ་ནི་ང་ཚོ་སྤོ་ལོ་མཉམ་རྩེད་མོ་རྩེ་གི་ཡོད་ད་ར། འོ་འདི་ལ་ཨེ་འདྲ་ལ་འོ་འདི་ང་ཚོ་དེ་ལ་ལབ་ན་ར་མེག་པལ་ཐིམ་པལ་དང་ཨེ་འདྲ་ཡོད་ད་ར། འོ་འདི་ང་ཡག་པོ་མཐོང་གི་འདུག་ཨ་ནི་ང་ནང་མི་ལ་ང་ནང་མི་མི་གསུམ་ཡོད་ད་ར། ཨ་ནི་ང་མཉམ་དུ་བརྩིས་ན་ར་ང་ཚོ་མི་བཞི་རེད། ང་པཱ་ལགས་ཨ་མ་དང་སྤུན་ཀྱག་བུ་གཅིག་ཡོད། ང་རང་པཱ་ལགས་མིང་བཀྲ་ཤིས་བསམ་གྲུབ་རེད། ང་རང་ཨ་མ་མིང་པད་མ་མཚོ་མོ་རེད། ཨ་ནི་ང་རང་ང་ཅི་སྤུན་ཀྱག་བུ་མིང་བསྟན་འཛིན་ལེགས་ལྡན་རེད། ང་རང་སྤུན་ཀྱག་བུ་ལོ་11་རེད། ཨ་ནི་ང་ཁོ་ར་ལོ་ཨ་ནི་ཁོ་འཛིན་གྲྭ་དྲུག་པ་འགྲོ་གི་རེད། ཨ་ནི་སེ་ར་བྱེས་ཡང་བོད་སློབ་གྲྭ་ཡང་ཁོ་འཛིན་གྲྭ་དང་པོ་འགྲོ་གི་རེད། ང་རང་ང་ཅི་ནང་མི་གཞན་པ་དེ་ཚོ་ཁོང་ཚོ་རྒྱ་གར་ལ་བསྡད་ཀྱི་ཡོད་རེད། ཧོ་ཨ་ནི་འདི་ཙམ་ཚར་སོང་ང་། ཐུགས་རྗེ་ཆེ་གནང་། ལགས་སོ། ཚེ་རིང་དཔལ་མོ་སྐད་ཆ་དཔེ་ཡག་པོ་བཤད་གནང་སོང་། གཏམ་བཤད་བྱེད་མཁན་གསུམ་ཀ་རིག་འཛིན་སྒྲོལ་མ། བསྟན་འཛིན་ཀུན་གསལ། ཚེ་རིང་དཔལ་མོ་གསུམ་ཀ་སྐད་ཆ་ཧང་སང་ཡག་པོ་བཤད་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་རིང་ང་ཚོ་གི་ཡིག་ཚད་དེ་འདི་ནས་མཇུག་སྒྲིལ་སོང་། ཚར་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཡིག་ཚད་དཔེ་ཡག་པོ་སྦྱངས་ཤག་ཞུ་ཡས་ཡིན། ཨ་ནི་ཚང་མ་ལ་འདི་དེ་གསལ་བསྒྲགས་ཞུ་ཡས་ལ། ད་བདུན་ཕྲག་རྗེས་མ་ཅིག་འདུག་ཨ། བདུན་ཕྲག་རྗེས་མ་དེ་ལ་ང་ཚོ་གུང་སེང་རེད་ཤག་ང་ཚོ་ལོ་གསར་འཁེལ་གྱི་འདུག་ཨ། བྱས་ཙང་བདུན་ཕྲག་རྗེས་མ་དེ་ལ་གཟའ་སྤེན་པ་ཉི་མ་ལ་འཛིན་གྲྭ་མི་འདུག་ཞུ་ཡས་ཡིན། ང་ཚོ་དེ་བདུན་ཕྲག་རྗེས་མ་རྗེས་མ་བྱེད་ཡོད་རེད་བ། འོ་བདུན་ཕྲག་རྗེས་མ་གི་རྗེས་མ་དེ་ལ་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བའི་བའི། སང་ཉིན་མ་རེད་ད། དེ་ནས་རྗེས་མ་ལ་ལོ་གསར་རེད་ལ། Happy New Year. Happy New Year.